ཨོ་ཨ་ནི་ཆེས་ཐོག་མ་དེ་ལ་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་ངས་འགོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ད་དེ་རིང་འདི་ལ་ངས་སྐད་ཆ་འདི་ག་རེ་སྒང་ལ་ཞུ་ཡས་ཡིན་ལབ་ན། ཨ་ནི་ད་དེང་སང་ཉེ་ཆར་རང་བྱུང་བའི་ཨ་ནི་ད་ཆབ་སྲིད་ཀྱི་འགྱུར་བ་ཡིན་ན་རེད། ཨ་ནི་ཆབ་སྲིད་ཀྱི་དེ་འདྲ་ད་འགྱུར་བ་གལ་ཆེ་བོ་ར་ཞིག་ག་རེ་སླེབས་ལབ་ན། ཨ་ནི་ད་དེང་སང་ད་དེ་ཨ་རི་གི་སྐུ་ཚབ་དང་རྒྱ་མི་སྐུ་ཚབ་ཨ་ནི་ཨ་རི་གི་ས་ཆ་ཨ་ལ་སི་ཀ་ལབ་མཁན་དེ་ལ་ཐུག་ནས་ཁོ་གཉིས་ད་གྲོས་མོལ་བྱས་རེད་བ། ཨ་ནི་ད་དེ་གྲོས་མོལ་དེ་ག་ཚོད་ཀྱི་གནད་འགག་དང་། ཨ་ནི་དེ་གྲོས་མོལ་དེ་ལ་གཞི་བཞག་བྱས་མ་འོངས་པ་ད་རྒྱ་མི་དང་ཨ་རི་གི་ཆབ་སྲིད་ཀྱི་འབྲེལ་བ་རེད། དཔལ་འབྱོར་གྱི་འབྲེལ་བ་དེ་ག་འདྲ་ཅིག་ལ་འགྲོ་ས་རེད་ལབ་མཁན་དེ་སྒང་ལ་ཨ་ནི་ངས་སྐད་ཆ་ཐུང་ཐུང་བྱས་ན་བསམ་སོང་རེད་བ། ད་སྤྱིར་བཏང་ནམ་རྒྱུན་དུ་གསར་འགྱུར་ལ་དོ་སྣང་བྱེད་མཁན་འདྲ་བོ་དང་ཆབ་སྲིད་སྒང་ལ་དོ་སྣང་བྱེད་མཁན་ཞིག་ན། ད་ཁ་སང་ག་རེ་ག་རེ་བྱུང་ན་འདི་ཚོ་གོ་ཚོད་རེད་བསམ་གྱི་འདུག་བ། དེ་རེད། ཨ་ནི་ད་དེ་མཉམ་དུ་ད་དང་པོ་ང་ཚོ་ཁོང་ཚོ་ཐུག་བྱས་སྐད་ཆ་ག་རེ་བཤད་རེད། ཨ་ནི་ཁོང་ཚོ་ཐུག་ནས་གྲོས་མོལ་ག་རེ་བྱས་ལབ་མཁན་དེ་མ་ཤེས་སྔོན་ལ། ཨ་ནི་ད་དང་པོ་ང་ཚོ་ག་རེ་གོ་ཚུལ་ལབ་ན། ཨ་ནི་ཁོ་གཉིས་ད་ལན་ཐུག་གི་དེ་རྒྱུ་མཚན་ཡིན་ན་གནད་འགག་དེ་གི་རྒྱབ་ལྗོངས་ཀྱི་གནས་ཚུལ་ག་རེ་ག་རེ་རེད། ཨ་ནི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཚོ་ལ་གཞི་བཞག་བྱས་ཨ་ནི་ཁོ་གཉིས་གྲོས་མོལ་ག་རེ་ག་རེ་བྱས་རེད། དེ་ཚོ་ག་རེ་བྱས་ནས་བྱེད་ཀྱི་ལབ་མཁན་དེ་སྒང་ལ་དང་པོ་དེ་ཚོ་གོ་ཚོད་ཀྱི་རེད་བསམ་རོགས། ཚོད་ཀྱི་རེད་བསམ་རོགས། དེ་འདྲ་སོང་ཙང་ད་དང་པོ་དེ་ལ་ངས་རྒྱབ་ལྗོངས་ཀྱི་གནས་ཚུལ་ཏོག་ཙམ་ཅིག་བཤད་ན་བསམ་སོང་རོགས། ཨ་ནི་ད་ཁོ་གཉིས་ཁ་སང་དང་པོ་དེ་ལ་ཐུག་པ་དང་། ཨ་ནི་དེ་གི་ད་ཉིན་ད་ག་རང་ལ་འཛམ་གླིང་གི་གསར་འགྱུར་ཆེ་རིགས་ཆེ་ཙམ་ནང་ལ་དེ་འདི་གསར་འགྱུར་དེ་ཚང་མ་ཐོན་རོགས། ཨ་ནི་ཐོན་པ་མ་ཟད་དེ་གི་ད་ཐུག་གས་ཀྱི་ད་དེ་ག་ལ་ད་དེ་གྲོས་མོལ་དེ་དེ་ཉིན་གསར་འགྱུར་གལ་ཆེ་ཤོས་ཤིག་སླེབས་རོགས། ད་དེ་ག་རེ་བྱས་ནས་དེ་འདྲའི་གལ་ཆེ་བོ་ཆགས་རེད། འཛམ་གླིང་ཁྱོན་ཡོངས་ཀྱི་གསར་འགྱུར་ནང་ལ་དེ་ག་རེ་བྱས་ནས་དེ་འདྲའི་གནད་འགག་དང་གལ་ཆེ་བོ་ཆགས་ལབ་མཁན་དེ་སྒང་ལ་ད་དོན་ཚན་དང་མ་སོང་དོན་ཚན་གཉིས་གསུམ་ཅིག་ཡོད་རེད་བ། དེ་ད་དོན་ཚན་དང་པོ་དེ་ག་རེ་ལབ་ན། ད་ལྟའི་ཆར་འཛམ་གླིང་གི་ཆབ་སྲིད་སྡིངས་ཆ་ཆེ་ཤོས། ཆབ་སྲིད་རྩེད་ས་ཡིན་ན་མིན་ན། འཛམ་གླིང་རྒྱལ་ཁབ་ཚང་མ་གི་དོ་སྣང་དང་ཚང་མ་གི་ཇུས་གཏོགས་བྱེད་ས་ཡིན་ན་མིན་ན་ཅིག་ཆབ་སྲིད་ཀྱི་སྡིངས་ཆ་ཆེ་ཤོས་ག་པར་ཆགས་བསྡད་ལབ་ན། ད་ཨིན་ཇི་སྐད་ནས་ཤོད་ན་Indo-Pacific ལབ་མཁན་ཆགས་བསྡད་རེད་བ། Indo-Pacific ལབ་ན་ག་རེ་ཟེར་ན། Indian Ocean དང་Pacific Ocean གཉིས་བསྡོམས་རྒྱུ་དེ་ས་ཁུལ་ལ་ཡོད་རྒྱུ་རྒྱལ་ཁབ་དེ་ཚོ་ནང་ལ་ད་དེ་ད་ལྟའི་ཆ་ལ་འཛམ་གླིང་གི་ཆབ་སྲིད་གལ་ཆེ་ཤོས་དེ་འགྲོ་བསྡད་རེད་བ། ད་དེ་ག་འདྲ་འགྲོ་གི་ཡོད་ལབ་ན། ད་དང་པོ་དེ་ང་ཚོ་ལོ་རྒྱུས་ཏོག་ཙམ་ལྟ་བ་རེད་བ། ལོ་རྒྱུས་ག་རེ་ལྟ་བ་རེད་ཟེར་ན། སྔོན་མ་ད་གྲང་དམག་རེད་བ། ད་ཨིན་ཇི་སྐད་ཐོག་ནས་Cold War ཚོ་སྐབས་སུ་ག་རེ་ཟེར་ན། འཛམ་གླིང་གི་ཆབ་སྲིད་རྩེད་ས་དང་ཆབ་སྲིད་སྡིངས་ཆ་ཆེ་ཤོས། འཛམ་གླིང་རྒྱལ་ཁབ་ཚང་མ་དོ་སྣང་བྱེད་ས་དེ་ཡུ་རོབ་དང་Middle East ནས་ཆགས་རེད་བ། ད་དེ་ག་འདྲ་ཆགས་ན། དེའི་སྐབས་སུ་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་གཉིས་དེ་ད་ལྟ་དེ་ཨ་རི་དང་ར་ཤི་ཡ་ཆགས་བསྡད་རེད་བ། ད་དེ་སྐབས་སུ་ར་ཤི་ཡ་ལ་ད་ར་ཤི་ཡ་རེད་མ། Soviet Union ལབ་ཀྱི་རེད་བ། USSR ལབ་ཀྱི་རེད་བ། དེའི་སྐབས་སུ་ཆབ་སྲིད་རྩེད་ཀྱི་རྒྱུ་མཚན་ག་པར་ཐུག་ལབ་ན། དེའི་སྐབས་སུ་West Europe ཚང་མ་ཨ་རིའི་འོག་ལ་ཡོད་རེད་བ། East Europe ཚང་མ་ད་ལྟ་ར་ཤི་ཡ་Soviet Union འོག་ལ་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་བར་ལ་ད་ཡུ་རོབ་ནང་ལ་ཆབ་སྲིད་མང་པོ་བརྩད་དང་། ཨ་ནི་ཡུ་རོབ་ནང་ལ་མཚམས་མཚམས་གྲོས་མོལ་བྱེད་ཀྱི་ཡིན་རེད་དང་། མཚམས་མཚམས་དམག་རྒྱག་རོགས་རྒྱག་རོགས་བྱེད། དེ་འདྲ་གི་གནད་འགག་བྱུང་ཚེ་ཨ་ནི་འཛམ་གླིང་གི་ཆབ་སྲིད་གང་ལྟར་གང་ལྟར་དེ་ལ་བརྩད་ནས་རེད་བ། ཨ་ནི་དེའི་རྗེས་ལ་ད་ལྟ་ར་ཤི་ཡ་འཐོར་ནས་བཟུང་བྱས་ཨ་ནི་དེ་གི་སྡིངས་ཆ་དེ་ད་ཐེངས་གཅིག་ད་ལྟ་བརླག་འགྲོ་ཅིག་ཆགས་རེད། ད་ལྟ་ག་རེ་ཟེར། ཡུ་རོབ་མང་པོ། East Europe མང་པོ་ཞིག་དམངས་གཙོ་རྒྱལ་ཁབ་ཆགས། དེ་འདྲ་ཆགས་ནས་ད་དེ་ཏོག་ཙམ་ཆགས་དེ་འདྲ་ཞིག་རེད་བ། ད་དེ་ཨ་ནི་ད་སྤྱིར་བཏང་དེ་ད་གཏིང་རིང་པོ་ནས་ན་ད་དེ་རིང་དེ་འདྲ་བཞག་ཞིག་རེད་བ། དེ་བྱས་ཨ་ནི་ད་ད་ལྟའི་ཆ་ལ་སྔོན་མ་གི་ཡུ་རོབ་དང་ད་Middle East ཆབ་སྲིད་རྩེད་ས་གི་སྡིངས་ཆ་རེད་བ། ད་ལྟའི་ཆ་ལ་ག་པར་སླེབས་བསྡད་ལབ་ན། ད་ད་ངས་སྔོན་ལ་བཤད་ན་Indian Ocean དང་Pacific Ocean ལ་སླེབས་བསྡད་རེད་བ། ད་དེ་ག་རེ་རེད། ག་འདྲ་ཟེར་ན། ད་ལྟའི་ཆ་ལ་ཨ་རི་དེ་སྔོན་མ་རང་ནས་ད་དཔལ་འབྱོར་དང་ད་ལྟ་ཆབ་སྲིད་སྒང་ནས་ད་ཁོ་སྟོབས་འབྱོར་རྒྱལ་ཁབ་ཡིན་པ་ཚང་མ་ཡིས་ད་ངོས་འཛིན་ཡིན་ན་གང་ལྟར་ཁོ་རང་ད་རང་རེད་རེད་བ། ད་ད་ལྟའི་ཆ་ལ་ཨ་རི་གི་སྟོབས་འབྱོར་རྒྱལ་ཁབ་ཀྱི་དེའི་ག་ལ་ད་དཔལ་འབྱོར་དང་དམག་ཤུགས་དེ་ལ་ད་གང་ལྟར་སྡིགས་ར་སྐུལ་མཁན་དང་དེ་ལ་ད་འགྲན་བསྡུར་བྱེད་མཁན་འགྲོ་ཐུབ་མཁན་འདྲ་བོ་དེ་ད་ལྟའི་ཆ་ལ་ད་རྒྱ་མི་ད་ག་ལ་གང་འཚམ་ཞིག་ཆགས་ཡོང་གི་རེད་བ། དཔལ་འབྱོར་སྒང་ལ་བྱས་ན་གཉིས་པ་འདྲ་བོ་ཆགས་ཚར་རེད། ཨ་ནི་དམག་གི་སྒང་བྱས་ན་ད་ཞི་ཅིན་ཕིང་སླེབས་པ་ནས་བཟུང་བྱས་ཨ་ནི་དམག་གི་འགྲོ་སོང་མང་རུ་བཏང་ཡ་དང་། ཨ་ནི་ད་ལྟ་མཚོན་ཆ་ཡག་རུ་བཏང་ཡ་དང་། ཨ་ནི་military expenditure མང་རུ་ཞེ་པོ་བཏང་ཡ། གང་ལྟར་དམག་ལ་དོ་སྣང་བྱེད་པའི་དེ་འདྲ་ཤུགས་རྐྱེན་ཞིག་སྤྲད་ཀྱི་ཡོད་པ་སོང་ཙང་ཨ་ནི་གང་ལྟར་འདུག་སེ་ད་རྒྱ་མི་དེ་ཆགས་ཡོང་གི་རེད་བ། དེ་འདྲ་སོང་ཙང་ཨ་ནི་Indo-Pacific ལབ་མཁན་ད་geopolitics ཆེ་ཤོས་ཆགས། དེ་ག་འདྲ་ཆགས་ཟེར་ན། Pacific ནང་ལ་རྒྱ་མི་དེ་དང་པོ་རང་ནས་Pacific ནང་ལ་ཡོད་རེད་བ། ད་ལྟ་South China Sea དང་ཚང་མ་Pacific ནང་ལ་ཡོད་རེད་བ། དེ་འདྲ་སོང་ཙང་རྒྱ་མི་ད་ག་ནང་ལ་ཡོད་རེད་བ། བྱས་ཙང་རྒྱ་མི་གིས་ད་ཁོ་རང་གི་ཨིན་ཇི་སྐད་ད་མ་སོང་domination དེ་དེ་ནས་ཡར་སྤེལ་ཡོང་གི་རེད་བ། Pacific གི་ཡིན་རེད་བ། ཨ་ནི་ཨ་རི་དེ་སྔོན་མ་རང་ནས་Pacific ནང་ལ་ཁོ་རང་གི་དམག་གི་སྟོབས་ཤུགས་དེ་ཡོད་རེད། ཨ་ནི་གང་ལྟར་Pacific ནང་ལ་ཨ་རི་གིས་ད་གང་ལྟར་ག་རེ་བཤད་བཤད་ར་ཞིག་རེད་བ། དེ་གཅིག་རེད་བ། ཨ་ནི་གཉིས་པ་དེ་ག་རེ་ཟེར་ན་Pacific ནང་ལ་ཡོད་རྒྱལ་ཁབ་མང་པོ་ཞིག་དང་སྔོན་མ་ཨ་རི་གིས་ད་ལྟ་ཆིངས་ཡིག་བཞག་རྒྱུ་གི་Treaty Alliance ཟེར་ན་རེད་བ། དམག་ཆེན་གཉིས་པའི་རྗེས་ལ་ཁོ་ཚོ་བར་ལ་ཆིངས་ཡིག་བཞག་རེད་བ། དེ་སུ་ལབ་ན་འཇར་པན། South Korea། ཐའེ་ཝན། དེ་ཚོ་མང་པོ་ཞིག་ག་རེ་ཟེར་ན་ཨ་རི་གི་གྲོགས་པོ་རེད། ག་རེ་ཟེར་ན་ ཁོ་ཚོ་ཁྲིམས་ཡིག་ག་རེ་བཞག་ལབ་ན། དེའི་ནམ་ཞིག་གི་ཚེ་ནས་རྒྱལ་ཁབ་སུ་གི་རྒྱལ་ཁབ་དེ་ཚོ་ལ་ད་དཔུང་འཇུག་བྱེད་རོགས་དང་དམག་རྒྱག་ག་ཡིན་ན་ཨ་རིས་རོགས་པ་བྱེད་ཡོང་དེ་ད་ཨ་རི་གི་ད་གང་ལྟར་ཆིངས་ཡིག་བཞག་ནས་འགན་འཁྲི་འདྲ་ཞིག་རེད་རོ། དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་རྒྱ་མི་དེ་South China Sea་བརྒྱུད་བྱས་Pacific ནང་ལ་ཤུགས་ཆེ་བོ་ཞིག་དམག་གི་ཤུགས་ཆེ་བོ་ཆགས་ཡོད་སྐབས་སུ་ཨ་ནི་ཐད་ཀར་ཨ་རི་གི་གྲོགས་པོ་དེ་ཚོ་ལ་ད་སྡིགས་ར་ཡིན་ན་ཨ་རི་གྲོགས་པོ་དེ་ཚོ་ལ་ཤུགས་རྐྱེན་སླེབས་ཡོད་རེད་བ། དེ་འདྲ་སོང་ཙང་དེ་ཨ་རི་དཀའ་ཁག་ཆེ་དུས་ཨ་ནི་ཨ་རི་སླེབས་ཡོད་རེད། དེ་འདྲ་སོང་ཙང་ཨ་རི་དང་རྒྱ་མི་ད་ལྟའི་ཆ་ལ་འདུག་སེ་ད་Pacific ནང་ཐུག་ཡོད་རེད་བ། ཨ་ནི་Indian Ocean ད་ག་རེ་བྱས་ནས་གལ་ཆེ་བ་ལབ་ན། ད་ལྟའི་ཆ་ལ་Indian Ocean དེ་དང་པོ་དེ་ཚོང་གི་ལམ་པ་ཧང་སང་གལ་ཆེ་བ་རེད་བ། ཨ་ནི་གཉིས་པ་དེ་ཆབ་སྲིད་སྡིངས་ཆ་Geopolitics དཔེ་གལ་ཆེ་རེད་བ། ག་རེ་ལབ་ན་Indian Ocean ནང་དང་པོ་དེ་ལ་གལ་ཆེ་ཤོས་ཨེ་ཤི་ཡའི་རྒྱལ་ཁབ་སྟོབས་ཆེན་ཆེ་ཆེ་སྟོབས་ཆེ་ཤོས་ཅིག་རྒྱ་གར་ཡོད་རེད་བ། ཨ་ནི་པ་ཀི་སི་ཐན་ཚོ་ཡོད་རེད། ཨ་ནི་ད་South Asian country ད་ལྷོ་ཨེ་ཤི་ཡའི་རྒྱལ་ཁབ་མང་ཆེ་Indian Ocean དེ་རེད་བ། ཨ་ནི་དེ་ལས་གལ་ཆེ་Indian Ocean ནང་སུ་ཡོད་ལབ་ན་ད་དེ་Middle East རྒྱལ་ཁབ་མང་པོ་ཞིག་ཡོད་རེད། ཨ་ནི་ཨ་ཧྥི་རི་ཀ་རྒྱལ་ཁབ་མང་པོ་ཞིག་Indian Ocean ནང་ལ་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་དེའི་རྒྱལ་ཁབ་མང་པོ་འདི་ས་ཁུལ་དེ་ལ་རྒྱ་མི་གི་སྟོབས་ཤུགས་དེ་སྤེལ་སྐབས་སུ་ཨ་ནི་ཐད་ཀར་ཨ་རི་དང་ཚོ་ལ་ད་འཇིགས་སྣང་སླེབས་ཀྱི་རེད་བ། ག་རེ་ཟེར་ན་གལ་སྲིད་Pacific ནང་ལ་རྒྱ་མི་སྟོབས་ཆེ་རུ་འགྲོ་ཡ་ན་ཐད་ཀར་ད་Indian Ocean ལ་དེ་གི་འཇིགས་སྐུལ་སླེབས། ག་རེ་ཟེར་ན་Pacific དང་Indian Ocean ཐིམ་མཉམ་དུ་ཕར་ཐིག་བསྡད་རེད་བ། དེ་འདྲ་སོང་ཙང་དེ་དཀའ་ཁག་ཆེ་དུས་ད་ལྟའི་ཆ་ལ་ཨ་རི་གི་ཆབ་སྲིད་ཡིན་ན་རེད། དམག་སྒར་ག་རེ་ག་ན་ད་གང་ལྟར་རྒྱ་མི་དཀའ་ཁག་ཆེ་དུ་འགྲོ་སོང་ཙང་ཨ་ནི་ཆབ་སྲིད་སྡིངས་ཆ་ཆེ་ཤོས་ད་ད་ལྟའི་ཆ་ལ་Indo-Pacific ལ་ཆགས་བསྡད་རེད་བ། དོན་ཚན་གཅིག་དེ་རེད་བ། ཨ་ནི་དོན་ཚན་གཉིས་པ་དེ་ག་རེ་ལབ་ན་ད་དེ་རེད། ད་ལྟའི་ཆ་ལ་ད་དཔལ་འབྱོར་སྒང་ནས་ཆ་བཞག་ན་ད་སྟོབས་འབྱོར་ཆེ་ཤོས་དེ་ད་ཨ་རི་དང་རྒྱ་མི་ཆགས་རེད་བ། ཨ་རི་དེ་དང་པོ་རེད། རྒྱ་མི་གཉིས་པ་རེད་བ། དེ་འདྲ་སོང་ཙང་ཁོ་གཉིས་འབྲེལ་བ་དེ་ཡག་པོ་ཡོང་དང་འབྲེལ་བ་སྡུག་ཅག་ཡོང་ལབ་མཁན་དེ་ཁོ་གཉིས་གཅིག་པུ་ལ་ཁྱད་པར་བཟོས་དེར་གལ་མ་རེད། འཛམ་གླིང་གི་རྒྱལ་ཁབ་མང་པོ་ཞིག་ལ་ཁྱད་པར་ཡོད་བཟོས་ཡོད་ད་དེ། དཔེར་ན་ཆ་བཞག་ན་ད་ལྷོ་ཤར་ཨེ་ཤི་ཡ་ནང་རེད་བ། South East Asian country མང་པོ་ཞིག་ལ་དཔེ་ཁྱད་པར་བཟོས་ཡོད་རེད་བ། ད་ཨ་སི་ཡན་ནང་ལ་ཡོད་དོན་དུ་དཔེར་ན་ཆ་བཞག་ན་ཧྥི་ལི་པིན་འདྲ་བོ་དང་སིང་ག་པུར་འདྲ་བོ་དང་ཨ་ནི་ཨིན་ཌོ་ནེ་ཤི་ཡ་འདྲ་བོ་དང་ཨ་ནི་ད་ལྟ་མ་ལེ་ཤི་ཡ་རྒྱལ་ཁབ་མང་པོ་ཞིག་ག་རེ་ཟེར་ན་ཁོང་ཚོ་གི་ད་ག་ལོར་ད་defense security གི་ད་གང་ལྟར་རོགས་པ་ཚང་མ་ཨ་རི་གིས་བྱེད་ཡོད་རེད་ད། ཡིན་ན་དཔལ་འབྱོར་སྒང་ནས་རྒྱ་མི་ལ་ཞེ་པོ་བརྟེན་བསྡད་དགོས་རེད་བ། དེ་འདྲ་སོང་ཙང་ཨ་ནི་གལ་སྲིད་རྒྱ་མི་དང་ཨ་རི་གཉིས་དེ་གཅིག་མ་འཆམ་པ་ཆགས་ན་ཁོང་ཚོ་ལ་དཔེ་གྱོང་རག་གི་རེད། དེ་འདྲ་སོང་ཙང་ད་ལས་ཀྱི་དེ་ག་རེ་ཟེར་ཁོ་གཉིས་ཐུག་ཡས་དེ་ལ་ཁོང་ཚོ་དང་རྒྱལ་ཁབ་ཚང་མས་དོ་སྣང་བྱེད་མཁན་གཅིག་རྒྱུ་མཚན་དེ་ལ་ཐུག་བསྡད་རེད་བ། ཨ་ནི་ད་རྒྱུ་མཚན་གསུམ་པ་དེ་ག་རེ་ཐུག་བསྡད་ལབ་ན། དེ་རེད། ཊྲམ་སྲིད་གཞུང་དང་རྒྱ་མི་སྒང་ལ་རྒྱ་མི་གཉིས་མ་འཆམ་པ་ད་གང་ལྟར་དེ་འདྲ་གི་ད་རྙོག་དྲ་ཞེ་པོ་བྱུང་རེད་བ། ཨ་ནི་ཁོ་གཉིས་བར་ལ་ད་རྒྱུ་མཚན་དེ་ལ་བརྟེན་བྱས་ད་ཐུག་ནས་གྲོས་མོལ་བྱས་ད་གལ་ཞེ་པོ་བྱུང་ཡོད་མ་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ཨ་རི་ནང་ལ་སྲིད་གཞུང་བྱས་པ་བའི་ཌེན་གཞུང་དེ་སླེབས་པ་ནས་བཟུང་བྱས་ཨ་ནི་ད་འཛམ་གླིང་གི་མི་མང་པོ་ཞིག་རེ་བ་ག་རེ་རྒྱག་རེད་ཟེར་ན་ད་བའི་ཌེན་གྱི་སྲིད་བྱུས་གསར་བ་ཞིག་ཁྱེར་བྱས་ད་ཨ་རི་རྒྱ་མི་མཉམ་དུ་འབྲེལ་བ་བཞག་ཡ་དང་དེ་འདྲ་ཅིག་བྱེད་ཀྱི་རེད་བསམ་གི་དེ་འདྲ་གི་རེ་བ་རྒྱག་མཁན་མང་པོ་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལན་བའི་ཌེན་སྲིད་གཞུང་སླེབས་པ་ནས་བཟུང་བྱས་ད་ལན་ད་སྐུ་ཚབ་ཐུག་ཡ་དེ་ཐེངས་དང་པོ་ཆགས་ཡོད་རེད་བ། ད་སྤྱིར་བཏང་ད་ལྟ་བའི་ཌེན་གྱིས་ད་New Year ལ་ཞི་ཅིན་ཕིང་ལ་ཁ་པར་བཏང་ཡ་དེ་ད་ལོགས་ཀ་རེད་བ། ཡིན་ན་བའི་ཌེན་གྱི་སྐུ་ཚབ་དང་རྒྱ་མི་སྐུ་ཚབ་ད་ལན་ཐུག་ཡ་དང་པོ་ཆགས་ཡོད་ཨ་ལ་སི་ཀ་ལ། དེའི་གནད་འགག་དེ་ལ་སོང་ཙང་ཨ་ནི་ད་མི་ཚང་མ་ཡིས་དོ་སྣང་བྱས་ད་གསར་འགྱུར་ཚང་མ་ལས་རྒྱུ་མཚན་ཐུག་ཆགས་རེད་བ། ད་དེ་ག་རེ་གི་དེ་ཚབ་དེ་ད་དེ་ཁོ་གཉིས་ཐུག་ཡ་དེ་གལ་ཆེ་མིན་ག་ལ་རྒྱུ་མཚན་དེ་འདྲ་ཞིག་རེད་བ། ད་ང་ཚོ་ག་རེ་བཤད་ཡོད་ལབ་ན་ཁོ་གཉིས་ཐུག་ནས་སྐད་ཆ་ག་རེ་ག་རེ་བཤད་རེད། ཨ་ནི་ཁོ་གཉིས་ཐུག་ནས་གྲོས་མོལ་ག་རེ་ག་རེ་བྱས་ལབ་ནི་རེད་བ། ད་དེ་མགོ་མ་ཟིན་ངེས་ལ་དང་པོ་ང་ཚོ་ག་རེ་མགོ་ཚོས་ལབ་ན། བའི་ཌེན་སླེབས་བྱས་བའི་ཌེན་གྱི་ཟླ་བ་གཉིས་ནང་ལ་རྒྱ་མི་ལ་ལངས་ཕྱོགས་ག་རེ་ཟིན་མེད་རེད། ཨ་ནི་རྒྱ་མི་ལ་ཁོ་ཡི་ག་ལོར་ད་རྣམ་འགྱུར་ག་རེ་ཅིག་བསྟན་ལབ་ནི་འདི་མགོ་ཚོས་རེད། ཨ་ནི་དེ་ལ་རྒྱ་མི་གིས་ག་རེ་ག་རེ་བསྟན་ལབ་ནི་འདི་མགོ་ཚོས་རེད། འདི་མགོ་ཚོས་པ་ན་ཨ་ནི་ཁོ་གཉིས་གྲོས་མོལ་ག་རེ་ག་རེ་བྱས་རེད། ཨ་ནི་གྲོས་མོལ་འདི་གི་རྣམ་འགྱུར་ག་རེ་ག་རེ་བསྟན་ལབ་ནི་འདི་ཡང་མགོ་ཚོས་རེད་བ། ད་བའི་ཌེན་ཨ་རི་སླེབས་པ་ར་བའི་ཌེན་གྱི་ད་ཆབ་སྲིད་ཀྱི་ལངས་ཕྱོགས་ཡིན་ན་རེད། ཨ་ནི་political slogan གལ་ཆེ་ཤོས་དེ་ག་རེ་སླེབས་ལབ་ན་དེ་སླེབས་ད། American is back ལབ་རེད་བ། ད་ཨ་རི་སླེབས་ཡིན་ལབ། ཨ་རི་སྔོན་མ་གི་ཨ་རི་སླེབས་ཡིན་ལབ། ད་སྔོན་མ་གི་ཨ་རི་ལབ་ན་ག་རེ་ཟེར་ན་སྔོན་མ་གི་ཨ་རི་དེ་ཊྲམ་དང་མ་འདྲ་བ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་མཉམ་དུ་འཆམ་པོ་བྱེད་རོགས་དང་ཨ་ནི་ཨ་རི་གི་འགོ་ཁྲིད་ཀྱི་འཛམ་གླིང་ད་ཞི་བདེ་གི་དེ་འདྲ་ཡོང་བའི་དེ་འདྲ་གི་ཨ་རི་གི་ཁོ་རང་གི་ཆབ་སྲིད་ཀྱི་ལངས་ཕྱོགས་ཡིན་ན་ཅིག་ཡོད་རེད་བ། ད་དེ་བའི་ཌེན་འགོ་ནས་སླེབས་ཡིན་ལབ་རེད་བ། དེ་ཅིག་ལབ་རེད། ཨ་ནི་བའི་ཌེན་གྱིས་སྐད་ཆ་ཅིག་ག་རེ་བཤད་ལབ་ན་ད། རྒྱ་མི་མཉམ་དུ་སྐད་ཆ་བཤད་ཡས་ན་རང་དེ་འདྲ་ད་ཅིག་བྱེད་ཡས་ཀྱི་རྣམ་འགྱུར་ཞིག་བསྟན་གྱི་རེད་བ། ད་ཊྲམ་དང་མ་འདྲ་བའི་གང་ལྟར་ཊྲམ་གྱིས་ད་ལྟ་རྒྱ་མི་ལ་མཁྲེགས་པོ་ཞེ་པོ་བྱས་རེད་བ། དཔེར་ན་ཆ་བཞག་ན་ཊྲམ་གྱིས་ག་རེ་བྱས་ཟེར་ན་ད་འདི་ག་ལ་འདི་ད་ང་ཚོ་ཊེག་ནོ་ལོ་ཇི་སྒང་ནས་བྱས་ན་ད་རྒྱ་མི་གི་དེ་འདྲ་གི་ཨེབ་སི་དེ་འདྲ་མང་པོ་ཞིག་བེན་བྱས་ཅིག་ཊྲམ་གྱིས་བྱས་རེད། ཨ་ནི་དེ་ཆ་འདི་མཉམ་དུ་འདི་ག་རེ་ཟེར་འདི་ཚོང་གི་སྒང་ལ་ད་འདི་ཊེག་སི་ད་ཊེ་རིབ་མང་པོ་རྒྱག་ག་ཅིག་ཊྲམ་གྱིས་བྱས་རེད། ཨ་ནི་འདི་མཉམ་དུ་ད་འདི་བི་ཟ་སྒང་ལ་རྒྱ་མི་གི་སློབ་ཕྲུག་མང་པོ་ཞིག་བཀག་ཡ་དེ་འདྲ་ཅིག་བྱས་རེད། ཨ་ནི་ད་དེ་ཐའེ་ཝན་སྒང་ལ་དཔེ་ཨ་རི་གི་ལངས་ཕྱོགས་དཔེ་ཤུགས་ཆེ་བོ་སླེབས་ཡ་གི་དེ་འདྲ་གི་ཊྲམ་གྱི་སྲིད་ཇུས་དཔེ་མཁྲེགས་པོ་ཞིག་སླེབས་རེད་བ། ད་མི་མང་པོ་ཅིག་ག་རེ་ཟེར་ན་བའི་ཏན་གྱིས་དེ་ཅིག་འགྱུར་བ་ཅིག་བཏང་ས་རེད་ལབ་མཁན་དེ་འདྲའི་སྐད་ཆ་ཅིག་སླེབས་རེད་བ། ད་བའི་ཏན་གྱིས་ནི་སྐད་ཆ་དེ་འདྲ་ཅིག་ཁོ་རང་གི་རྣམ་འགྱུར་ཅིག་བསྟན་གྱི་རེད། ད་གང་ལྟར་རྒྱ་མི་ལ་མཁྲེགས་པོ་བྱས་ནས་ཁྲམ་དང་མ་འདྲ་ཞིག་བྱེད་ཀྱི་ཡིན་ལབ་མཁན་ཅིག་ལབ་ཡ་ལབ་ཀྱི་རེད་བ། ད་ཡིན་ནའང་ད་དཔྱད་ཞིབ་བྱེད་མཁན་མང་པོ་ཞིག་ད་ཟླ་བ་གཉིས་ནང་ལོགས་ལ་ད་ཁྲམ་གྱི་ག་ས་བའི་ཏན་གྱི་བྱེད་སྟངས་ལ་བལྟས་ན་འགྱུར་བ་གང་ཡང་བཏང་ཡ་མ་རེད། ད་ཁྲམ་གྱི་ད་ག་རང་སླེབས་རེད་བ། ཁྲམ་གྱི་བྱེད་སྟངས་དེ་ར་ཁོ་ནི་རྒྱ་མི་ཏག་ཏག་བཟོ་ཡ་དེ་རེད་མ་གཏོགས་དམིགས་བསལ་གྱི་ད་ལྟ་ཁྲམ་གྱི་སྲིད་ཇུས་དེ་དང་ལོགས་ཀ་ཞིག་བའི་ཏན་གྱིས་གང་ཡང་ཁྱེར་ད་ལྟ་གང་ཡང་ད་ལྟ་ཟླ་བ་གཉིས་པ་ལ་གང་ཡང་ཁུར་ཡ་མ་རེད་བ། ད་དེ་གང་འདྲ་ཟེར་ན་དང་པོ་ང་ཚོ་ག་རེ་གོ་ཐུབ་ལབ་ན། ཁ་སང་ད་ལྟ་རྒྱ་མི་སྐུ་ཚབ་དང་ཨ་རི་སྐུ་ཚབ་མ་ཐུག་སྔོན་ལ་ད་ལྟ་དེ་ཁྲམ་གྱི་ད་ལྟ་དེ་ཁྲམ་མ་རེད་ཟེར་ན་དེ། ད་ལྟའི་ཆར་ངེད་ལ་སོགས་ཨིན་ཌོ་པེ་སི་ཕིག་ནང་ལ་རྒྱལ་ཁབ་བཞི་ཞིག་མཉམ་དུ་ཡོད་རེད་བ། ཀོ་ཊི་ད་གང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཀོ་ཊི་ལེ་ཊ་རལ་ལ་རེད། ཀོ་ཊི་ལེ་ཊ་རལ་རྒྱལ་ཁབ་བཞི་དེ་སུ་སུ་ལབ་ན་འཇར་པན། ཨོ་སི་ཀྲོ་ལི་ཡ། རྒྱ་གར། དེ་འདྲ་ཨ་རི་ཁོ་ཚོ་བཞི་མཉམ་དུ་ཟེར་རྒྱུ་གི་ཚོགས་པ་ཞིག་རེད་བ། དེ་ཚོགས་པ་ཞིག་ད་2012དེ་ཚོ་ལ་ཟེར་སླེབས་རེད། ཡིན་ན་དེ་ཤུགས་ཆེ་བོ་དེ་གས་བྱུང་ཡོད་མ་རེད། ཁོ་རང་ཚོ་ཡང་རྒྱ་མི་མཉམ་དུ་མཚམས་མཚམས་ཨོ་སི་ཀྲོ་ལི་ཡ་རྒྱ་མི་མཉམ་དུ་འབྲེལ་བ་བྱེད་ཡོད་རེད། མཚམས་མཚམས་ཨ་རི་རྒྱ་མི་མཉམ་དུ་འབྲེལ་བ་བྱུང་སོང་། ཨ་ནི་ཁོ་ཚོ་ཞེ་པོ་ཤུགས་ཆེ་བོ་རྩོམ་རྒྱ་རྒྱ་མི་ཏག་ཏག་ཚོ་དེར་གས་བྱུང་ཡོད་མ་རེད་བ། ད་ཡིན་ན་ཁྲམ་སྐབས་སུ་དཔེ་འདི་ད་ལྟ་འདི་གི་ཚོགས་པ་དེ་དཔེ་ཤུགས་ཆེ་ཁྲམ་གྱིས་ཟེར་རེད་བ། ཟེར་བྱས་ད་དཔེ་འདི་ཁོ་ཚོ་མཉམ་དུ་འཛོམས་ནས་ད་གང་ལྟར་གྲོས་མོལ་བྱས་ད་ནི་རྒྱ་མི་ཏག་ཏག་བཟོ་ཡས་དེ་འདྲའི་སླེབས་རེད་བ། དེ་ལ་ད་ལྟའི་ཆ་ལ་ཆབ་སྲིད་མཁས་དབང་མང་པོ་ཅིག་ག་རེ་ལབ་རེད་ཟེར་ན་དེ་གི་ཚོགས་པ་ཞིག་དེ་ལ་ཨེ་ཤི་ཡན་ནེ་ཊོ་ལབ་ཀྱི་རེད་བ། ཨེ་ཤི་ཡན་ནེ་ཊོ་ལབ་ན་ག་རེ་ལབ་རེད་ཟེར་ན་སྔོན་མ་ནེ་ཊོ་ལབ་མཁན་དེ་ད་ནེ་ཊོ་ལབ་ན་དེ་རེད་བ། སྔོན་མ་ད་དེ་ཨ་རི་གིས་བཙུགས་བཞག་རྒྱུ་ཡུ་རོབ་ནང་ལ་བཙུགས་རྒྱུ་ཚོགས་པ་ཞིག་རེད་བ། དེ་སྔོན་མ་སུ་ཏག་ཏག་བྱས་བཙུགས་ལབ་ན་ར་ཤི་ཡ་ཏག་ཏག་བཟོ་ཆེད་དུ་བཙུགས་རེད། དེ་ནེ་ཊོ་དེ། ད་ལྟའི་ཆ་ལ་ད་དེ་ཨིན་ཌོ་པེ་སི་ཕིག་ནང་ལ་ཡོད་རྒྱུ་ཚོགས་པ་བཞི་དེ་སུ་ཏག་ཏག་བྱས་བཙུགས་ལབ་ན་རྒྱ་མི་ཏག་ཏག་བྱས་བཙུགས་རེད་ལ། བྱས་ཙང་དེ་མིན་ལ་ད་ལྟའི་ཆ་ལ་ཆབ་སྲིད་སྒང་ལ་བྱས་ན་པོ་ལི་ཊི་ཀལ་ཊརམ་ཨེ་ཤི་ཡན་ནེ་ཊོ་ལབ་མཁན་དེ་འདྲ་ཅིག་ལབ་ཀྱི་རེད་བ། དེ་ཁྲམ་གྱིས་དཔེ་མཁྲེགས་པོ་ཟེར་རེད་བ། དེ་འདྲ་སོང་ཙང་བའི་ཏན་སླེབས་བྱས་བའི་ཏན་གྱིས་ད་ག་རང་དེ་གི་ད་ལྟ་དེ་ཚོགས་པ་བཞི་པོ་དེ་མཉམ་དུ་འཛོམས་འགྲོ་ཡ་དེ་འགྱུར་བ་གང་ཡང་བཏང་མེད། དེ་ལས་ལམ་སང་བའི་ཏན་གྱིས་ཁ་སང་གལ་ཆེ་ཤོས་དེ་ད་ལྟ་ཨོ་སི་ཀྲོ་ལི་ཡའི་པ་རའིམ་མི་ནི་སི་ཊར་སི་ཀོཊ་མོ་རི་སན་དང་ཨ་ནི་ད་ལྟ་དེ་འཇར་པན་གྱི་པ་རའིམ་མི་ནི་སི་ཊར་ཡོ་ཤི་ཧི་དེ་སུ་ག་དང་ཨ་ནི་ད་ལྟ་རྒྱ་གར་པ་རའིམ་མི་ནི་སི་ཊར་མོ་དི་ཨ་ནི་ད་ལྟ་ཨ་རི་གི་བའི་ཏན་ཁོ་ཚོ་ཐུག་བྱས་སྐད་ཆ་བཤད་ད། ད་ཁོ་ཚོ་སྐད་ཆ་གལ་ཆེ་ཤོས་དེ་ཝེག་སིན་སྒང་ལ་སྐད་ཆ་བཤད་རེད་བ། ཝེག་སིན་ག་རེ་ཟེར་དེའི་སྐབས་སུ་རྒྱ་མི་གི་ཝེག་སིན་དེ་འཛམ་གླིང་ཚང་མ་ལ་སྤེལ་ཡས་དང་རྒྱ་མི་གི་ད་གང་ལྟར་ཤུགས་རྐྱེན་དེ་བཏང་ཡས་དེ་བཀག་ཡས་ཆེད་དུ་ཁོ་ཚོ་འཛོམས་ནས་སྐད་ཆ་བཤད་རེད་བ། དེ་ག་རེ་བསྟན་གྱི་རེད་ཟེར་ན་ད་དང་པོ་རང་བའི་ཏན་གྱིས་རྒྱ་མི་ལ་མཁྲེགས་པོ་བྱེད་པ་ཁྲམ་གྱི་ཆབ་སྲིད་སྔོན་མ་ཟིན་རྒྱུ་དེ་མགོ་ནས་ཟིན་དགོས་ཡས་དེ་གཅིག་བསྟན་རེད་བ། དེ་གཅིག་རེད། ཨ་ནི་གཉིས་པ་དེ་ག་རེ་ད་ལྟ་དེ་ད་ཁ་སང་ད་དེ་རྒྱ་མི་གི་སྐུ་ཚབ་དང་ཨ་རི་སྐུ་ཚབ་མ་ཐུག་སྔོན་ལ་ད་ཨ་རི་གི་སེ་ཀེ་ཊ་རི་ཨན་ཊོ་ནི་བྷི་ལིན་ཀེན་དང་ད་དེ་ག་རེ་ཟེར་ཌི་ཕེན་སི་སེ་ཀེ་ཊ་རི་ད་དེ་ལོ་ཡིས་ཨོ་སི་ཊིན་གཉིས་ད་ལྟ་འཇར་པན་དང་སའུཐ་ཀོ་རི་ཡ་གཉིས་ཆ་ལ་འགྲོ་ཁོ་གཉིས་ད་གྲོས་མོལ་བྱེད་ག་འགྲོ་རེད་བ། ད་དེ་ག་རེ་བསྟན་གྱི་ལབ་ན། ད་ལྟ་པེ་སི་ཕིག་ནང་ལ་ཡོད་རྒྱུ་ཨ་རི་གི་ཨེ་ལན་སི་མཉམ་དུ་འཛོམས་ཀྱི་གང་ལྟར་རྒྱ་མི་ཏག་ཏག་བཟོ་ཡ་གི་ད་ཅིག་བསྟན་གྱི་རེད། གང་ལྟར་དེ་འཛོམས་ཀྱི་སྐད་ཆ་བཤད་ཡ་གི་གང་ལྟར་ད་བའི་ཏན་གྱིས་དེ་འདྲ་ཆབ་སྲིད་ཁུར་ཡོད་པ་བསྟན་གྱི་སོང་ཙང་ཁོ་གཉིས་དེ་ལ་འགྲོ་ནས་གང་ཅི་སྐད་ཆ་བཤད། ཨ་ནི་དམག་གི་གང་ནས་ག་རེ་བྱེད་འོས་འདུག་ཨ་ནི་གང་ལྟར་སྐད་ཆ་མང་པོ་བཤད་རེད་བ། ཨ་ནི་ཡང་ད་དེ་སེ་ཀེ་ཊ་རི་བྷི་ལིན་ཀེན་དང་དཔེ་ཐད་ཀར་ལབ་ཀྱི་རེད། ད་རྒྱ་མི་ཅིག་འགྲིག་མི་འདུག་དེ་འདྲ་ལབ་ཀྱི་རེད་བ། དེ་འདྲ་སོང་ཙང་ད་གང་ལྟར་བའི་ཏན་གྱི་ཆབ་སྲིད་མཁྲེགས་པོ་ཞིག་སྔོན་མ་ཁྲམ་གྱི་ཆབ་སྲིད་ད་རང་ཁུར་ནས་རྒྱ་མི་ཏག་ཏག་བཟོ་ཡ་ཞིག་ཡོང་གི་ཡོད་ཅིག་ད་ང་ཚོ་བསྟན་གྱི་རེད་བ། དེ་གཅིག་རེད་བ། ཨ་ནི་ད་གནད་འགག་དེ་ལ་བལྟས་བྱས་ད་ལྟའི་ཆ་ལ་ག་རེ་ཟེར་ན་བའི་ཏན་གྱིས་གང་ལྟར་ད་སྔོན་མ་ཁྲམ་གྱི་ཆབ་སྲིད་ད་ག་རང་བཟུང་བྱས་རྒྱ་མི་ཏག་ཏག་བཟོ་ཡ་གི་དེ་འདྲ་ཅིག་སླེབས་ཀྱི་འདུག་ལབ་རེད་བ། ད་དེ་ལ་རྒྱ་མི་གིས་ག་རེ་བལྟས་ཀྱི་ལབ་རེད། ད་བའི་ཏན་ཟླ་བ་གཉིས་དེ་ལ་བྱེད་རིང་གི་ལ་རྒྱ་མི་གིས་ཆབ་སྲིད་ག་རེ་ག་རེ་བཏང་ལབ་རེད། རྒྱ་མི་གིས་སྔོན་མ་ཁྲམ་མཉམ་དུ་ཡོད་སྐབས་སུ་སའུཐ་ཆའི་ན་སི་རྙོག་དྲ་དེ་ཉུང་རུ་བཏང་ཡ་རེད་ལབ་རེད། ཨ་ནི་གཉིས་པ་དེ་ལ་སྔོན་མ་ཐའེ་ཝན་ལ་རྙོག་དྲ་བཤད་དེ་ཉུང་རུ་བཏང་ཡ་རེད་ཟེར་བ། ཨ་ནི་ཧོང་ཀོང་གི་རྙོག་དྲ་དེ་ད་ཏིག་ག་རེ་གུ་ཡངས་རུ་བཏང་ཡ་རེད་བཏང་ཡ་མ་རེད་དེ་ང་ཚོ་གོ་ཚད་གལ་ཆེ་རུ་བ། ཡིན་ན་རྒྱ་མི་ངོས་ནས་ད་ག་རང་རྩ་བ་ཉིད་བཏང་ཡ་མ་རེད། གུ་ཡངས་རུ། སའུཐ་ཆའི་ན་སི་ལ་རྙོག་དྲ་ད་ག་རང་སྔོན་མ་ལས་སྡུག་རུ་མ་དེ་ཡག་རུ་གས་འགྲོ་ཡ་མ་རེད་བ། ཨ་ནི་ཐའེ་ཝན་ལ་ད་དེ་ལས་དང་ཞེད་སྣང་ཚ་སླེབས་དེ་རེད་དེང་སང་རུ་བ། ཨ་ནི་ཧོང་ཀོང་ནང་ལ་ཆ་བཞག་ན་ཁ་སང་རང་ད་ལྟ་དེ་རྒྱ་མི་ནང་ལ་ཚོགས་འདུ་གལ་ཆེ་བོ་ཅིག་ཚོགས་སོང་ང་རུ་བ། དེ་ཚོགས་འདུ་དེ་ནང་ལ་ག་རེ་གལ་ཆེ་ཤོས་ཅིག་ད་ཁོང་ཚོ་གི་ད་ག་ལབ་རུ་ད་ཨེ་ཇེན་ཌ་ལབ་དགོས་རུ་ད་གལ་ཆེ་ཤོས་ཀྱི་གྲོས་གཞི་གལ་ཆེ་ཤོས་ག་རེ་བཞག་ལབ་ན། ད་ཧོང་ཀོང་གི་གང་ལྟར་འོས་ཤོག་བླུགས་ད་ཨི་ལེག་ཊོ་རལ་སིས་ཊམ་དེ་འགྱུར་བ་བཏང་རེད། ད་ཁོང་ཚོ་ཡིན་དེ་ག་འདྲ་འགྱུར་བ་བཏང་ད་ད་ལྟའི་ཆ་ལ་ཧོང་ཀོང་ནང་ལ་ད་པར་ལི་མེན་མེམ་བར་ཆགས་ཡ་ལ་ཡིན་གཅིག་ག་གཅིག་པེ་ཊི་རི་ཡོཊ་ལབ་མཁན་དེ་དགོས་ལ། ད་པེ་ཊི་རི་ཡོཊ་ལབ་ན་ག་རེ་ང་ཚོ་དེ་ལ་ད་བོད་སྐད་ནས་བཤད་ན་རྒྱལ་ཞེན་པ་རྒྱ་གར་བ་ཞེན་དགོས་ཡོད་བ། ཡིན་གཅིག་མཁན་གཅིག་ད་ལྟ་མེན་ལེན་ཆའི་ན་ཡོད་རྒྱུ་ཀོམ་མུ་ནི་སི་པར་ཊི་ལ་ད་ག་ལབ་ད་ག་ལབ་ད་བརྩི་བཀུར་ཞུ་མཁན་དེ་ནི་མི་གཅིག་མ་གཏོགས་གཞན་མ་ལ་ད་ལྟ་དེ་ཨི་ལེག་ཤན་ནང་འཛུལ་བའི་ཐོབ་ཐང་མེད་ལབ་མཁན་དེ་འདྲ་གི་ད་ཁོང་ཚོ་ཅིག་མཁྲེགས་པོ་ཡིན་ན་ཅིག་ཟེར་བཞག་རེད་བ། ད་ཡར་རྒྱས་བཏང་ཡ་མེད་ལ་སྡུག་རུ་བཏང་རེད་བ། འོ་དེ་འདྲ་སོང་ན་རྒྱ་མི་ངོས་ནས་མཁྲེགས་པོ་བྱེད་པའི་རྣམ་འགྱུར་ཅིག་གང་ལྟར་བསྟན་གྱི་རེད་བའི་ཏན་ལ་རེད་བ། དེ་གཅིག་རེད། ཨ་ནི་ཁ་སང་སྔོན་མ་རང་ད་དེ་རྒྱ་མི་གིས་ཡང་ད་བའི་ཏན་ལ་བའི་ཏན་གཞུང་ལ་ཏིག་གང་ལྟར་དེ་ ད་ག་ལ་ང་ཚོ་ཡི་ད་ས་མཚམས་འདྲ་ཅིག་སྤྲད་རེད། ད་རེཌ་ལའིན་ག་རེ་སྤྲད་ལབ་ན། ཤིན་ཅང་གི་དཀའ་ངལ་དེ་གཅིག་རེད། ཨ་ནི་ཧོང་ཀོང་དཀའ་ངལ་རེད། ཐའེ་ཝན་དེ་ཚོ་ང་ཚོ་ནང་སྲིད་རོ་རེད་ལ། ཨིན་ཊར་ནལ་པོ་ལི་ཊིག་སི་རེད། དེ་ལ་ཨ་རི་གི་ཐེ་ཇུས་བྱེད་ཆོག་མེད། དེ་ཐེ་ཇུས་བྱས་ན་དེ་རེད་ལ། ད་དེ་སྐད་ཆ་བཤད་ས་ཁོ་ན་ཡ་མ་ལ་ཡིན། དེ་འདྲའི་སྐད་ཆ་ཅིག་བཤད་ཤག་རེད་བ། དེ་འདྲ་སོང་ཙང་ད་རྒྱ་མི་ཡང་དེ་འདྲ་གི་འགྱུར་བ་བཏང་གི་མ་རེད། བའི་ཌེན་འགྱུར་བ་བཏང་མེད་རེད་བ། ད་རྒྱབ་ལྗོངས་གནས་ཚུལ་དེ་ཚོ་ལ་གཞི་བཞག་ཡོད་སོང་ད་ཁ་སང་ཁོ་གཉིས་ཐུག་རེད། ཕེ་ཧར་སང་ད་དེ། ཨ་ལ་སི་ཀ་ལ་ད་དེ་རྒྱ་མི་ཕྱི་སྲིད་བློན་ཆེན་ད་ཝང་དབྱི་དང་ཨ་ནི་ད་དེ་ག་རེ་ཟེར་ད་ཞི་ཅིན་ཕིང་ད་ག་ན་བཀའ་སློབ་གནང་མཁན་ཡིན་ན་ཨེཌ་ཝའི་སར་མཐོ་ཤོས་ད་དེ་ཡང་ཅེ་ལབ་མཁན་དེ་དང་ཨ་ནི་ག་རེ་ཟེར་འདི་ཡང་ཅི་ཅི་ལབ་ཡིན་ཟེར་དེ་དང་ཨ་ནི་ད་དེ་བའི་ཌེན་གྱི་ཡང་ད་དེ་སེ་ཀེ་ཊ་རི་བྷི་ལིན་ཀེན་དང་ད་དེ་ག་རེ་ཟེར་ཡང་ང་ཚོ་སི་ཀུ་རི་ཊི་ཨེཌ་ཝའི་སར་ད་དེ་ཇེག་སུ་ལི་ཝན་ཐུག་ནས་ཁོ་ཚོ་སྐད་ཆ་ཅིག་ད་གང་ལྟར་གྲོས་མོལ་བྱས་སླེབས་རོ། ད་ཁོང་ཚོ་གྲོས་མོལ་ག་རེ་བྱས་ཤག་དེ་སྐབས་སུ་ད་གལ་ཆེ་ཤོས་ད་དེ་སེ་ཀེ་ཊ་རི་བྷི་ལིན་ཀེན་གྱིས་ད་སྐད་ཆ་དཔེ་ཐད་ཀར་ལབ་ཀྱི་རེད་ད། ག་རེ་ལབ་ཀྱི་རེད་ཟེར་ན། ད་ལྟའི་ཆ་ལ་རྒྱ་མི་གི་གང་ལྟར་ད་སྲིད་ཇུས་འཛིན་སྟངས་ན་རྒྱ་མི་གི་ད་གང་ལྟར་ཨིན་ཇི་སྐད་དུ་ཨེག་ཤན་ལེན་སྟངས་དེ་རྩ་བ་ནས་འགྲིག་གི་མི་འདུག་ལབ། ད་བའི་ཌེན་གྱིས་ད་རྡོག་རྡོག་ཁ་ཤས་བཤད་རེད། ག་རེ་ག་རེ་བའི་ཌེན་ཟེར་ན་ད་བྷི་ལིན་ཀེན་གྱིས་སྐད་ཆ་རྡོག་རྡོག་ཁ་ཤས་ག་རེ་བཤད་ལབ་ན། དང་པོ་དེ་ལ་སའུ་ཐི་ཆའི་ན་སི་རྙོག་དྲ་དེ་འགྲིག་གི་མི་འདུག་ལབ། ཨ་ནི་ཐའེ་ཝན་དེ་འགྲིག་གི་མི་འདུག་ལབ། ཨ་ནི་ཤིན་ཅང་དེ་འགྲིག་གི་མི་འདུག་ལབ། ཨ་ནི་ད་དེ་ཨ་རི་ནང་ནས་སའི་བར་ལ་ད་ལྟ་དེ་ག་རེ་ཟེར། རྒྱ་མི་གི་ཨེ་ཊེག་བྱས་ཏེ་རྩ་བ་ནས་འགྲིག་གི་མི་འདུག་ལབ། དེ་ཚོ་ལ་འགྱུར་བ་ཞིག་མ་བཏང་བ་ཡིན་ན་ཨ་ནི་ཁོ་ཚོ་སྐད་ཆ་བཤད་དེ་ཡོང་གི་མ་རེད་ཟེར་ད་དེ་སེ་ཀེ་ཊ་རི་བྷི་ལིན་ཀེན་དེ་འདྲ་ཐད་ཀར་ལབ་རེད། ད་དེ་རྒྱ་མི་དེ་ཚོ་ལ། ཨ་ནི་ཕི་རུ་སུ་ཡང་ད་དེ་ག་རེ་ཟེར་དེ་ཝང་དབྱི་སྐད་ཆ་ག་རེ་བཤད་ལབ་ན། ད་ཁྱེད་ཚོ་གི་ག་ལབ་རེད། ད་སྲིད་ཇུས་འཛིན་སྟངས་དེ་འགྲིག་གི་མི་འདུག་ལབ་རེད། ང་ཚོ་ཁྱེད་ཚོ་གི་རྒྱ་མི་གི་མི་མང་དེ་མགོ་ཚོས་མི་འདུག་ལབ་རེད། དཔེར་ན་ཆ་ན་ཁོས་ཝང་དབྱི་སྐད་ཆ་ག་རེ་བཤད་ལབ་ན། ཁྱེད་ཚོ་གི་དང་པོ་རང་སྐུ་མགྲོན་གདན་འདྲེན་བྱེད་སྟངས་སྐོར་འགྲིག་གི་མི་འདུག་ལབ་རེད། གེ་སི་ཊི་ཝེལ་ཀམ་བྱེད་སྟངས་སྐོར་འགྲིག་མ་སོང་ལབ་རེད། རྒྱུ་མཚན་ག་རེ་ལབ་ན། ཚོགས་འདུ་དེ་མ་ཐུག་གི་ཉི་མ་ཁ་ས་ད་ག་རང་ཨ་རི་གི་ཡང་ད་ག་རེ་ཟེར་ན་ཧོང་ཀོང་དང་འབྲེལ་བ་ཡོད་རྒྱུ་རྒྱ་མི་གི་ཡང་ད་དེ་ལས་བྱེད་19་ཙམ་ལ་ད་དཔོན་པོ་19་ལ་སེང་ཤན་བཏང་ཤག་ད་ཨི་ཀོ་ནོ་མིག་སེང་ཤན་བཏང་སོང་ཙང་ད་དེ་འགྲིག་མ་སོང་ལབ་ཀྱི་རེད། དེ་གཅིག་རེད་བ། ཨ་ནི་ད་དེ་ག་རེ་ཟེར་དེ་ཡང་ཅི་ཅི་ལབ་མཁན་སྐད་ཆ་ག་རེ་ཟེར་ཁོས་དཔེ་སྐད་ཆ་དཔེ་ངན་པོ་བཤད་རེད་བ། ཁོས་ཏིག་ཙམ་ད་སྲིད་ཇུས་དྲག་པོ་རོ་ཅིག་ད་ལྟ་ཨ་རི་ལ་ཏིག་ཙམ་ག་ལ་སྡིགས་ར་འདྲ་བོ་ད་ལྟ་དེ་ད་དེ་བསྟན་གྱི་རེད། ག་རེ་ལབ་རེད་ཟེར་ན། ཁྱེད་ཚོ་ཡང་ད་ག་འདྲ་རྒྱ་མི་ལ་ག་འདྲ་ཏིག་ཙམ་ག་ལབ་རེད་ད། འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་སྒང་ལ་བསླབ་བྱ་རྒྱག་ག་གི་སྡིངས་ཆ་དེ་ཁྱེད་ཚོ་ལ་མི་འདུག་ལབ་རེད། ད་ཁྱེད་ཚོ་ལ་དེ་གི་ག་ལབ་རེད་ད་དེ་ང་ཚོ་མ་སོང་ན་སྤོབས་པ་དེ་མི་འདུག་ལབ་རེད། རྒྱུ་མཚན་ག་རེ་ཟེར་ན་ཁྱེད་ཚོ་ལ་དཔེ་དཀའ་ངལ་ཡོད་ལབ། དཔེར་ན་ཆ་ན་ཁོས་ག་རེ་ལབ་རེད་ཟེར་ན། Black Lives Matter ལབ་མཁན་ཞིག་ང་ཚོ་དཔེ་བྱུང་སོང་བ། ད་ Black Lives Matter ལབ་མཁན་ཞིག་དེ་ཚོ་དཀའ་ངལ་དེ་ཚོ་ད་ལོ་བྱུང་རྒྱུ་མ་རེད། སྔོན་མ་རང་ནས་ཨ་རི་ནང་ལ་དེ་ཡར་ལ་དེ་ཚོ་དཀའ་ངལ་དང་པོ་སེལ་མ་ཐུབ་ན་ང་ཚོ་ག་རེ་ལབ་ཀྱི་རེད། ཁོས་དེ་འདྲ་སྐད་ཆ་བཤད་རེད་བ། ཨ་ནི་མཉམ་དུ་ད་ཨ་རི་གི་ད་དེ་མི་ཌལ་ཨིསཊ་ལ་དམག་མང་པོ་རྒྱག་སོང་ཙང་ཁོ་ཚོ་ཁ་ཆེ་ལུང་པ་ལ་ད་དཀའ་ངལ་ཅིག་འཕྲད་ཀྱི་རེད་བ། དེ་ཚོ་ད་འགྲིག་མི་འདུག་ཟེར་ཁོས་སྐད་ཆ་ཅིག་བཤད་ཀྱི་རེད་བ། ཨ་ནི་ཡང་བྱས་བྱས་ག་རེ་ལབ་རེད་ཟེར་ན། སའི་བར་ཨེ་ཊེག་སྒང་ལ་བཤད་བཤད་ན་ང་ཚོ་ད་ག་བཞག་ལ་ཨ་རི་ཁྱེད་ཚོ་དེའི་སྒང་ལ་ཆེམ་པི་ཡན་ཡོད་ལ་ད། རྒྱལ་ཁབ་གཞན་མ་ལ་ཇུས་གཏོགས་བྱས་རེད། དེ་འདྲ་སོང་ཙང་ཁྱེད་ཚོ་ལ་ད་ང་ཚོ་ལ་བསླབ་བྱ་རྒྱག་ག་གི་དེ་མི་འདུག་ལ་ག་ལ། སྤོབས་པ་ཡིན་ན་དེ་གི་ག་ལ་ད་དེ་སྡིངས་ཆ་དེ་མི་འདུག་ལ་ད། ཁོས་སྐད་ཆ་དེ་བཤད་རེད་བ། ད་དེ་ཡང་བྱས་བྱས་ལབ་མཁན་དེ་ཁོས་ཏིག་ཙམ་ད་སྡིགས་ར་བསྐུལ་ཡས་ད་ག་འདྲ་ད་སྐད་ཆ་ཏིག་ཙམ་ངན་པོ་རང་དེ་འདྲ་ཅིག་ལབ་ཀྱི་རེད་བ། ཨ་ནི་ད་སེ་ཀེ་ཊ་རི་བྷི་ལིན་ཀེན་ཡང་སྐད་ཆ་དཔེ་ངན་པོ་ལབ་ཡ་རེད། ག་རེ་ལབ་རེད་ཟེར་ན། དེ་འགྲིག་གི་རེད་ལ། ད་ག་འདྲ་འགྲིག་གི་ལབ་ན་ག་འདྲ་ཨ་རི་ལ་ཡར་ལ་རེད། དཀའ་ངལ་དཔེ་ཡར་ལ་རེད། ད་ཧིའུ་མན་རའིཊ་སྒང་ནས་ཡིན་ན་རེད། ག་རེ་ནས་དཀའ་ངལ་མང་པོ་ཡར་ལ་ང་ཚོ་ཡར་ལ་རེད་བ། ཡིན་ན་ང་ཚོའི་ངོས་ནས་དཀའ་ངལ་ཡོད་རྒྱུ་དེ་དཀའ་ངལ་དེ་མེད་པ་བཟོ་ཡི་ཐབས་ཤེས་བྱེད་ཀྱི་ཡོད་ལ། དེ་ང་ཚོ་ཡི་ག་ལ་ཨིན་ཇི་སྐད་དུ་མ་ཟད་ཊེན་སི་པེ་རེན་སི་བྱེད་ཀྱི་ཡོད་ལ་བསྟན་གྱི་ཡོད་ལ། ཡིན་ན་ཁྱེད་ཚོ་དེ་འདྲ་བྱེད་ཀྱི་མི་འདུག་ལ། ཁྱེད་ཚོ་དཀའ་ངལ་ཡིན་ན་དཀའ་ངལ་ཚང་མ་སྦས་བཞག་བྱས་ཨ་ནི་དཔེ་དེ་མ་བལྟས་དེ་འདྲ་བྱེད་ཀྱི་འདུག་ལ། དེ་འདྲ་སོང་ན་དེ་འགྲིག་གི་མི་འདུག་ཟེར་ནས་གང་ལྟར་ཁོ་གཉིས་ལ་སྐད་ཆ་དེ་འདྲ་ཅིག་སླེབས། གང་ཅི་ཕར་ཚུར་ད་ཏིག་ཙམ་འཆམ་ལ་མ་འཆམ་ལ་སྐད་ཆ་དེ་འདྲ་སོང་ནས་གང་ཅི་ད་ཁོ་གཉིས་ཀྱི་ཚོགས་འདུ་ཡིན་ན་དེ། ད་མཇུག་སྒྲིལ་བ་ར་ཅིག་འདུག་ཆགས་རེད་བ། ཨ་ནི་ད་དེ་རྗེས་ལ་ནི་ད་དེ་སྤྱིར་བཏང་ད་ངས་ད་དེ་ནིའུ་སི་ག་ལ་ག་ཙམ་བལྟས་ཡིན་ར་བ། དེ་སྒང་ལ་ད་དེ་ཁོ་གཉིས་ཚོགས་ཀྱི་སྐབས་སུ་ད་དེ་སེ་ཀེ་ཊ་རི་བྷི་ལིན་ཀེན་གྱི་ཊི་བེཊ་འདྲ་བོ་དང་བོད་སྒང་ལ་ཞིག་དེ་འདྲ་བཤད་པ་ཅིག་གས་མཐོང་མ་སོང་ར་བ། ད་ཡིན་ན་སེ་ཀེ་ཊ་རི་བྷི་ལིན་ཀེན་མར་རྗེས་ལ་ད་ཚོགས་འདུ་དེ་ནས་མར་ཧོལ་ནང་མར་འཐེན་བྱས་ཨ་ནི་ད་དེ་ཚགས་པར་རྒྱག་མཁན་དང་ད་དེ་ནིའུ་སི་བཤད་མཁན་ལ་ཁོས་སྐད་ཆ་བཤད་པའི་སྐབས་སུ་ཨ་ནི་གཞི་ནས་བོད་དང་དེ་ཚོ་སྐད་ཆ་ཞིག་བཤད་ཡོད་པ་ཅིག་ཕལ་ཆེར་འཐེན་གྱི་ཡོད་པ་ཅིག་མཐོང་སོང་ར་བ། དེ་འདྲ་ཅིག་ར་བ། ཡིན་ན་ད་བཤད་ཡོད་སྲིད་ཀྱི་ར་བ། ངས་ད་ཚང་མ་མཐོང་བ་ཁྱབ་ཀྱི་མ་རེད་བ། དེ་རེད། ཨ་ནི་ད་ལྟ་ད་དེ་ཚར་རྗེས་ལ་ཨ་ནི་རྒྱ་མི་གིས་ད་དེ་ད་ཝང་དབྱི་དང་ཁོ་ཚོ་གིས་ད་དེ་གསར་འགྱུར་བཤད་མཁན་ལ་སྐད་ཆ་ག་རེ་བཤད་ན། ད་ད་ལན་དེ་ང་ཚོ་གི་གྲོས་མོལ་ཏིག་ཙམ་ཡག་པོ་བྱུང་སོང་། ད་དེ་ག་ལ་ད་ཨིན་ཇི་སྐད་ནང་སི་ཊ་རེ་ཊི་ཇི་ཀལ་ག་ལ་ད་ཌའི་ལོག་འདྲ་བོ་ཅིག་བྱུང་སོང་། ད་དེ་སྐད་ཆ་ཅིག་བཤད་ཡོད་རེད་བ། ཡིན་ན་ད་ལྟ་དེ་བྷི་ལིན་ཀེན་གྱིས་སྐད་ཆ་ག་རེ་བཤད་ན་ཟེར་ན། ད་རྒྱ་མི་དང་ད་ལྟའི་ཆ་ལ་ཨ་རི་གཉིས་དེ་དཔེ་དེ་ལ་ད་ཐད་ཀར་ད་ག་ལ་ང་ཚོ་མ་སོང་ན། དེ་རེད་བཤད་ལ། ད་ལྟའི་ཆ་ལ་ཁོ་གཉིས་ལོགས་ཀ་ཆགས་བཞག་ལ། ད་ང་ཚོ་ཨིན་ཇི་སྐད་ཟེར་ན་ཨོར་ཆགས་བཞག་ལ། ག་རེ་ཟེར་ན། ཧིའུ་མན་རའིཊ་སྒང་ལ་རྙོག་དྲ་མང་པོ་དེ་རྒྱ་མི་གིས་ ཁས་ཁོ་ལེན་གྱི་མ་ཁར་ཙང་དེ་ཚོ་དཔེ་དེ་ཁོང་ཚོ་གི་ནང་སྲིད་རེད། དེ་ལ་ཐེ་ཇུས་བྱེད་ཀྱི་མེད་སོང་ཙང་ཨ་ནི་དེ་ཁས་མ་ལེན་པ་སོང་ཙང་ཨ་ནི་གང་ལྟར་ད་ཏིག་སེ་ཁོ་གཉིས་བར་ལ་ལོགས་ཀ་ཆགས་ཤག་ལབ། ད་བྷི་ལིན་ཀེན་གྱི་སྐད་ཆ་དེ་འདྲ་ཞིག་སླེབས་རེད་བ། ད་དེ་གཅིག་རེད་བ། ད་དེ་གང་ལྟར་ཚོགས་འདུ་ག་རེ་ཚོགས་མེད་ནས་ཁོ་གཉིས་གནད་འགག་དེ་འདྲ་ཆགས་དེ་རེད་བ། ད་གང་ལྟར་ད་ལན་གྱི་ཚོགས་འདུ་དེ་ལ་གཞི་བཞག་ནས་མ་འོངས་པ་ཁོ་གཉིས་ཀྱི་འབྲེལ་བ་དེ་ག་རེ་ཆགས་ཡིན་ལབ་ན་གང་ལྟར་ཏིག་སེ་ད་འབྲེལ་བ་ཡག་པོ་ཅིག་ཡོང་བ་ཏིག་སེ་ད་ཁག་པོ་ཆགས་དེ་རེད། གང་ལྟར་ག་རེ་ཟེར་ན་ཁོ་གཉིས་བར་ལ་ཨ་རི་གིས་རྒྱ་མི་དེ་བཀག་ཡག་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད། ཨ་ནི་རྒྱ་མི་ཡིན་ན་ད་གང་ལྟར་ཏིག་སེ་ཡ་ཁོ་རང་གི་དེ་སྟོབས་འབྱོར་དེ་སྒོ་ནས་ཡར་ལངས་ཡས་དང་གང་ལྟར་ཏིག་དེ་འདྲ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་གང་ལྟར་ཁོ་གཉིས་བར་ལ་གང་ལྟར་ད་འབྲེལ་བ་ད་ཏིག་སེ་གང་ལྟར་སྡུག་ཅག་རོ་ཞིག་ད་འདི་ད་ཆགས་དེ་རེད་བ། དེ་གཅིག་རེད། ཨ་ནི་ད་ང་ཚོ་ག་རེ་གོ་ཚུལ་ལ་ཟེར་ན། ཨ་ནི་ཁ་སང་ད་ལྟ་འདི་རྒྱ་མི་དེ་ལ་ཐུག་ནི་ཐུག་ཡ་གི་གནད་འགག་དེ་རྒྱ་མི་ལ་ག་རེ་གི་བེད་སྤྱད་ཡ་རེད། ཨ་ནི་ཨ་རི་གིས་ག་རེ་བྱས་ཐུག་ག་ལབ་མཁན་འདི་སྒང་ལ་ཡང་ངས་ཐུང་ཐུང་ཞིག་བཤད་ན་བསམ་ཚུལ་རེད་བ། ད་དེ་ག་འདྲ་རང་འདི་རེད། གང་ལྟར་ད་ལྟའི་ཆ་ལ་རྒྱ་མི་དེ་ད་དཔལ་འབྱོར་དང་དམག་གི་ག་དེའི་སྒང་ནས་ད་གང་ལྟར་སྟོབས་འབྱོར་རྒྱལ་ཁབ་ག་ལ་གང་འཚམ་ཆགས་ཡོད་ན་ད་ཨ་རི་འདྲ་བོ་ད་ཆགས་ཡ་མ་རེད་རྩ་བ་ཉིད་ནས། ད་རྒྱ་མི་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན། ད་ད་ལྟའི་ཆ་ལ་རྒྱ་མི་དེ་སྟོབས་འབྱོར་རྒྱལ་ཁབ་ཆགས་ཞིག་ད་ཨ་ནི་གང་ལྟར་འཛམ་གླིང་ནང་ལ་ད་གང་ལྟར་ཨ་རི་ག་རེ་ཨ་རི་མགོ་རྟིང་སློག་མཁན་ཞིག་ད་ནི་ཨ་རི་མེད་པ་བཟོ་ཐུབ་མཁན་གྱི་རྒྱལ་ཁབ་ཅིག་ཆགས་ཡོད་བསྡད་པ་ཞིག་རྒྱ་མི་ལ་ཡོད་རེད་བ། ཡིན་ན་ད་ལྟའི་ཆ་ལ་ད་རྒྱ་མི་ལ་གོ་སྐབས་དེ་ཡོད་མ་རེད། དེ་འདྲ་སོང་ན་རྒྱ་མི་གི་དམིགས་ཡུལ་དེ་ད་ལྟའི་ཆ་ལ་ག་རེ་ལབ་ན། ད་དེ་བྱེད་ད་ལྟའི་ཆ་ལ་འཛམ་གླིང་གི་འགྲོ་སྟངས་ཇི་ཡོད་རེད་ད། ཚང་མ་མཉམ་དུ་ཚོང་རྒྱག་ཡ་དང་ཚང་མ་མཉམ་དུ་གང་ལྟར་ཅིག་ད་ཞི་བདེ་ངང་འགྲོ་ཡ་དེ་ད་རྒྱ་མི་གི་འདོད་པ་ཞིག་རེད། གང་ལྟར་ག་རེ་ཟེར་རྒྱ་མི་དེ་འགྲོ་བ་ཡིན་ན་རྒྱ་མི་ལ་གོ་སྐབས་ཡོད། ག་རྒྱ་མི་ཚོང་ཡག་པོ་འགྲོ་ཡོད་རེད། ཨ་ནི་རྒྱ་མི་གང་ལྟར་འཛམ་གླིང་ནང་ལ་དེ་སྡིངས་ཆ་ཟ་ས་རག་གི་ཡོད་རེད་བ། དེ་འདྲ་སོང་ཙང་ད་ལས་རྒྱ་མི་ཕར་ཨ་རི་མཉམ་དུ་ཐུག་ག་ཡོང་བྱས་དེ་འདྲ་གི་གོ་སྐབས་ཅིག་རག་འོང་བསམ་ཕལ་ཆེར་སླེབས་མེད་ན་བསམ་དེ་འདྲ་ཅིག་ད་ཡིན་ས་རེད་བསམ། ད་འཛམ་གླིང་གི་ཆབ་སྲིད་མཁས་དབང་མང་པོ་ཞིག་ལབ་ཀྱི་རེད་བ། དེ་གཅིག་རེད། ཨ་ནི་ཨ་རིའི་ངོས་ནས་ད་སྐད་བཏང་ཡ་དེ་གང་ལྟར་ད་ད་ལྟའི་ཆ་ལ་རྒྱ་མི་གི་རྙོག་དྲ་མང་པོ་ཞིག་ཡོད་རེད། སའུ་ཐི་ཅའི་ན་སི་དང་ད་འཇར་པན་དང་མང་པོ་ཡོད་རེད། ད་དེ་མ་ཏིག་མེད་པ་ཞིག་བཟོ་ཡ་ཆེད་དུ་གང་ལྟར་དེ་འདྲ་གི་ད་ཚོགས་འདུ་ཡིན་ན་ཅིག་ཚོགས་ཡ་ཞིག་སླེབས་རེད་བ། ད་དེ་གང་ལྟར་ཁོ་གཉིས་ཀྱི་གང་ལྟར་ད་ལྟའི་ཆ་ལ་ཐུག་ནས་ད་སྐད་ཆ་ཡིན་ན་རེད། ཁོ་གཉིས་ཀྱི་གྲོས་མོལ་དེ་འདྲ་བྱས་སླེབས་རེད་བ། ཨ་ནི་ད་དེ་རིང་ངས་དེ་འདྲ་བྱས་དེ་ལ་མཚམས་བཞག་ན་ཡག་གི་བསམ་འདུག་བ། གཞན་མ་ཡང་མང་པོ་ཞུ་ཤེས་ན་ཁོ་དེ་ཉན་ཉན་ཡིན་ན་དཀའ་ངལ་འདུག་བ། ཨ་ནི་ཚང་མ་ཐུགས་རྗེ་གནང་།